ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་ཆོད་ཟེར་ཆོད་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པའི་འགོ་སྟོད་ཅིག་བཙུགས་ཡང་བ་སང་དེ་ཉམས་པ་རེད། ཨེ་ད་དེ་བསྐྱར་གསོ་བྱེད་དགོས་རེད། ངས་འདུག་སེ་ལབ་བྱས། ད་ཨ་ནི་བུད་མེད་ཚོགས་པ་དེ་ཡ། གཞོན་ནུ་ཚོགས་པ་ཡོད་རེད། ཨེ་ནི་བུད་མེད་ཚོགས་པ་དེ་བྱས་ཡ་བསྐྱར་གསོ་བྱེད་ཡ་ཅིག་འདུག་ཟེར་ནས་ད་ཁྱེད་རང་ཚོ་དེ་ཡ་ཐག་ཆོད་ཟེར་བ་རེད། རང་ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད། སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་ག་བུད་མེད་ཟེར་ཡ་དེ་ཁོ་ར་བྷའི་ཡོ་ལོ་ཇི་ཀ་ལི་ཅིག་མི་གཞན་དག་གི་སྡུག་བསྔལ་ལ་ཡ་ཏོག་ཙམ་ཞིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད། དེ་བཤད་ཀྱི་འདུག་ག Biologically, female more sensitive about others' suffering. དེ་འདྲ་བཤད་ཀྱི་འདུག་ག་དེའི་གློག་བརྙན་ཅིག་འདུག་བལྟས་ནས། མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གི་གློག་བརྙན་ཅིག་འདུག་བསྟན་ཡོང་དུས། དེའི་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་བྱས་འདུག་ལྟ་དུས། ཨེ་ནི་སྙིང་གཡུག་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་སྲིད་པའི་ལུས་ལ་ཡ་ཅིག་མི་སྲིད་པའི་རྣམ་པ་རུ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་བཤད་ཀྱི་འདུག་བ། ས་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལོག་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ད་ལྟ་ཡོད་བསྡད་པའི་ཤེས་ཡོན་འདི་ཨེ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་དེ་ཚོའི་ཐོག་ལ་དོ་སྣང་གི་བྱེད་ཀྱི་མི་འདུག་ག་ད་འདི་ང་ཚོ་ཨེ་ནི་བསྐྱར་གསོ་དགོས་ཀྱི། ད་དེ་འདྲ་ཡིན་དུས་བྱམས་བརྩེ་བསྐྱར་གསོ་བྱེད་ཡ་ལ་ཡ་བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་བསྡད་པ་ཅིག་སྔོན་ལ་རིམ་པ་དང་པོ་དེ་སོ་སོའི་ཁྱིམ་ཚང་ནང་ལ་ཡ་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་ད་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་སྤུ་གུ་ལ་ཡ་ཅིག་བདག་མེད་བཞག་ཡ་བཟོ་འདྲ་ཅིག་སྤུ་གུ་ལ་ཡ་ཅིག་བི་གེ་ཅིག་ག་སོགས་རེད་པས། གདོང་ནག་པོ་བསྟན་ནས་བྱས་ཡ་བཟོ་འདྲ་དེ་འདྲའི་ག་ཚོད་ཐུབ་ཐུབ་མེད་པ་བྱས། དེ་ང་རའི་དཔེར་ན་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། ངའི་ཨ་མ་ལགས་ཞལ་རས་ནག་པོ་བསྟན་པ་ཁྱོན་ནས་ཧ་ལམ་མཐོང་མ་མྱོང་། ཞེ་པོ་ཅིག་འདིར་ད་བྱམས་པོ་ཞེ་པོ་ཅིག་གནང་གི་རེད། ཨ་མ་ལགས་ཁོ་རང་གི་སྤུ་གུ་ཙམ་མ་ཟད་པའི་དེ་བ་ཅིག་གི་གྲོང་པའི་སྤུ་གུ་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་ཨ་མ་ལགས་ཞེ་པོ་ཅིག་དཔེ་སྤྱན་ཆབ་བསིལ་བྱས་ནི་དེ་རོགས་བྱས། ང་ཚོ་གྲོང་གསེབ་རེད་ཞེ་དྲག་གི་ཡོད་མ་རེད་དེ། ཅིག་ང་ཚོའི་ཐབ་ཚང་ནང་ལ་ཡོད་བསྡད་པའི་ཅིག་བག་ལེབ་དེ་འདྲ་ག་རེ་ཡོད་པ་དེ་དེ་ནི་གནང་བྱས། ཨ་མ་ལགས་ཞེ་དྲག་དེ་རེད། བྱམས་བརྩེ་ལྡན་པ་ཞིག་རེད། བྱས་ཙང་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་ལ་ཡ་བྱམས་བརྩེ་ཟེར་དེ་གི་དཔེ་ཁ་ཐུག་སློབ་སྟོན་རུ་ཟེར་དགོས་རེད་པས། ངོ་སྤྲོད་བྱེད་དགོས་རེད་པས། དང་པོ་དེ་ངའི་ཨ་མ་ཡིན། རེད་དང་། ཕྱིས་སུ་མི་བླ་མ་དགེ་བའི་བཤེས་གཉེན་ཚོས་གསུང་གི་ཡོད་རེད། དཔེ་ཆའི་ཐོག་ནས་ཡོང་གི་ཡོད་རེད། དང་པོ་ང་ཡ་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་པ་རེད། ད་ངའི་པཱ་ལགས་ཡང་རླུང་ལངས་པ་བཞག་ཡོད་རེད། ང་དགའ་གི་མེད། པཱ་ལགས་དེ་ཤ་བཞེས་བྱས་འདུག་ཨེ་ནི་པཱ་ལགས་ཨ་རག་ཡག་པོ་ཡོད་རེད། བྱས་ཙང་ཀ་ཚི་ལུ་འདུག་པཱ་ལགས་ཨ་རག་བྱུག་གི་རེད། ང་པཱ་ལགས་ཁྲིད་དེ་བསྡད་བྱས། ཨེ་ནི་པཱ་ལགས་ནས་ཤ་ཞིག་སྤྲད་རོགས་བྱས་ན་ཨང་བསམ་ག་འདུག་ཁྱི་དེ་འདྲས་ཀྱི་དེ་བདག་པོའི་འཁྲིས་ལ་བསྡད་བྱས་ཅིག་ཁ་ལག་སྒུག་བསྡད་ཀྱི་རེད་པ། ང་པཱ་ལགས་ཁྲིད་དེ་བསྡད་བྱས་འདུག་ཨེ་ནི་འཛོམས་འཛོམས་ལ་ཡང་དགའ་པོ་རུ་བྱུང་ན་ངས་པཱ་ལགས་ཀྱི་ཨ་རག་ནས་ཉི་མ་གཅིག་འཐེན་པ་ཡིན། པཱ་ལགས་ཨ་རག་ནས་པཱ་ལགས་རླུང་ལངས་ཅིག་ང་ཤུད་ང་ཉལ་བཅུག་བྱས་ཙང་ཀ་ལ་ཡ་བྱམས་བརྩེ་སློབ་སྟོན་དང་པོ་གནང་མཁན་དེ་ཨ་མ་ལགས་རེད་ད། བྱས་ཙང་ཀ་པཱ་ལགས་དང་ཨ་མ་ལགས་བྱས་ན། པཱ་ལགས་ང་ཉེས་རྡུང་འདྲ་ཏོག་ཏོག་བཏང་ཡོད་རེད། མ་གཞི་ད་ང་རང་ཚུགས་དྲག་མིན་འགྲོ་ད། ཅིག་ཉེས་རྡུང་ཏོག་བཏང་ཡོད་ཟེར་པཱ་ལགས་ཟེར་ལབ་དུས་ཡ་ཞེ་དྲག་དགའ་པོ་གི་མི་འདུག་ཨ་མ་ལགས་ལ་དངོས་གནས་དགའ་པོ་ཡོད། བྱས་ཙང་ཁྱེད་རང་ཚོ་དེ་རེད་ཨ་མ་བྱེད་མཁན་རེད་པ་ད། བྱས་ཙང་ཀ་སྤུ་གུ་ལ་ཡ་ཡིན་གཅིག་མིན་གཅིག་བྱམས་བརྩེ། ཁ་ནས་བཤད་ཤེས་པ་གི་ཞིག་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་ཟེར་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ་དེ་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་དཔེ་བྱམས་བརྩེ་བསྐྱངས་ནས་དེ་འདྲའི་གི་དཔེ་ཚོར་བ་ཤུགས་ཆེན་པོ་ཡོད་དེ་ངས་ཅིག་ཨེ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ། ངོ་སྤྲོད་བྱས་བྱས་དེ་དེ་ཚན་རིག་པ་ཚོས་ད་ག་རང་ཟེར་གྱི་འདུག་བ། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ད་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་གྲས་དེ་ད་ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་ཡང་དེ་ཡོང་གི་རེད་ས་དེ་འདྲ་ཡིན་དུས། ད་ལྟ་ཁྱེད་རང་ཚོ་ད་དེ་རིང་ཡང་ད་བོད་མི་དེའི་ནང་ལོགས་ལ་ཡང་དགེ་རྒན་ལས་ཀ་བྱེད་མཁན་ག་ཚོད་ཡོད། སློབ་གྲྭ་ཁག་ཏུ་དགེ་རྒན་བྱེད་མཁན་ཁ་ཤས་ཡོད་པས། ཞེ་དྲག་མེད་པ་འདྲ། བོད་སྐད་གཅིག་འདུག་ཨོ་ཡ། ཁྱེད་ཚོ་མང་ཆེ་ཡིན་ནི་ཅིག་པོ་རོ་ཕེ་ཤན་ཁ་ཁ་བྱེད་དགོས་རེད། ག་རེ་ཡོད་རེད། ག་རེ་ཟ། ག་རེ་ཟ། ཚོང་། ཨོ་ཨོ་ཡ། ཀོ་མར་སི་ཟེར་བས་ཀོ་མར་སི། རེད། ཨོ་འགྲིག་ཤག་ཡ། ད་ད་ག་རེད། ཨོ་འདི་ངས་ཁྱེད་རང་ཚོ་བཤད་སྙིང་འདོད་བྱུང་། གང་ལྟར་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་དགོས་བྱས་ཡོད་རེད། ཚ་ཁ་སང་ཡང་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་ཚོ་ཐུག་བྱས་དེ་དུས་ལབ་རྒྱུ་བྱུང་། ད་ང་ཚོ་མི་རབས་འདི་གིས་བོད་གངས་ཅན་གྱི་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་གྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེ་འདི་གིས་ལས་བཟང་པོ་བསགས་ཡོད་རེད། ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་འདི་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ཨ། དཔེར་ན་ང་རའི་ད་ག་རང་དྲན་གྱི་ཡོད། ང་ཨ་མདོའི་སྤུ་གུ་སེམས་གླིང་ཧུ་ནན་གྲོང་གསེབ་ཅིག་ནས་སྐྱེས་པའི་སྤུ་གུ་ཅིག་ད་རྒྱལ་བ་རིན་པོ་ཆེ་མིང་ག་ཚོད་རྒྱལ་བ་རིན་པོ་ཆེ་མིང་ཐོགས་ཡག་ཅིག་ཆགས་འདུག་ཟེར། ད་ག་ལ་མིན་ཆོས་རྒྱལ་གོང་མ་ཚོའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ས་ད་འདི་གིས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་རྗེས་སུ་བཟུང་ཡིན་བསམ་པ་ཅིག་ང་རྦད་དེ་སྤོབས་པ་ཡོད། ཤེས་སོང་ང་། ས་ཁྱེད་རང་ཚོའི་དེ་དེ་བཞིན་རེད། དེ་ང་དང་མཉམ་དུ་ལ་ཡ་དཀའ་ལས་མཉམ་དུ་བརྒྱབ་པའི་གྲས་རེད། ཤེས་སོང་ང་། བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་ཡུལ་གཙོ་བོ་བོད་བསྟན་སྲིད་ཀྱི་དོན་དག་ལ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་མི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་བསགས་ཡོད་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ད་ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས། ཁུ་ཐག་པ་ད་ཆགས་པར་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ་ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བྱས་ནས་བསྡད་དེ་ཡོད་རེད། དེ་ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་བོད་ནང་གི་མི་དེ་ཡིན་ཏེ། ས་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་ཚོ་ཆགས་བསྡད་ཡོད་རེད། བོད་རྒྱ་ཆེ་མི་མང་དེ་ཡིན་ཏེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་ཁུ་སུབ་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱས་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། ཞེ་དྲག་ཡིན། ཨོ་ཡ། ཞེ་དྲག་ཡིན།